The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏོག་དབྱིབས་ནད་ཡམས་བྱུང་ནས་ལོ་ངོ་མང་པོའི་རྗེས་ཀྱི་ཆིབས་བསྒྱུར་ཐེངས་དང་པོ་རྒྱ་གར་བྱང་ཕྱོགས་ལ་དྭགས་ལ་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མར་བོད་ཀྱི་དཀའ་རྙོག་སེལ་མ་ཐུབ་པར་ལྷག་ཡོད་པ་ངོས་འཛིན་བྱས་པའི་ཁྲིམས་འཆར་གསར་པ་ངོ་སྤྲོད་བྱུང་ཡོད་པའི་སྐོར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ཕྱོགས་བསྐྱོད་ཀྱི་ཐོག་མར་སྐབས་ཨི་སི་རལ་ལ་ཨ་རིའི་རྒྱབ་སྐྱོར་ཡོད་པ་ནན་བཤད་གནང་པ་དང་གནས་ཚུལ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ༸གོང་ས་མཆོག་ལ་ལ་དྭགས་མི་མང་དང་བོད་མི་རྣམས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་ཞུས་འདུག་ཏོག་དབྱིབས་ནད་ཡམས་བྱུང་ནས་བཟུང་ཆིབས་བསྒྱུར་ཐེངས་དང་པོ་སྐོར་ལ་དྭགས་ནས་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ལ་དྭགས་མངའ་སྡེའི་འགོ་དམངས་ཡོངས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་འོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཞི་བ་རྩེའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སོང་བ་དང་། ༸གོང་ས་མཆོག་གི་ཐེངས་འདིའི་ཆིབས་བསྒྱུར་འདི་ལོ་ངོ་4་ཙམ་གྱི་རྗེས་སུ་ཆགས་ཀྱི་ཡོད་དུས། ས་གནས་ཀྱི་དད་ལྡན་པ་ཚོ་བསོད་ནམས་ཆེན་པོ་གཅིག་དང་སྐལ་བ་བཟང་པོ་གཅིག་ལ་ཡ་ངོས་འཛིན་ཞུ་བཞིན་པ་རེད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྔ་ཐོག་ཞི་བ་རྩེའི་ཕོ་བྲང་དུ་ཞབས་སོར་འཁོད་པའི་རྗེས་ལ་ཡ། མངའ་སྡེའི་གནད་ཡོད་མི་སྣ་ཚོ་ལ་ཡ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ད་དེ་སྔོན་མ་ནས་མ་གཞི་ལ་དྭགས་པ་ཚོ་ཧ་ལས་པའི་ད་དད་པ་ཆེན་པོ་རེད། ད་རེས་དེ་ད་མི་མང་འདིའི་དེ་འཛོམས་བྱས་དགའ་པོའི་རྣམ་འགྱུར་ཧ་ལས་པ་ཞིག་བསྟན་འདུག་ག་བྱས་ཙང་དངོས་གནས་དྲང་གནས་མི་ཡི་བརྩེ་བ་ཟེར་ཡ་དེ་རྩ་ཆེན་པོ་ཞེ་དྲག་རེད། ཁྱད་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་ཁོར་ཡུག་གི་གལ་གནད་སྐོར་ལ་བཀའ་སྩལ་བ་དང་སྦྲགས། ལ་དྭགས་སུ་སྔོ་ལྗང་ཤིང་ནགས་འདེབས་འཛུགས་ཀྱི་ལས་གཞི་གང་མང་སྤེལ་གལ་ཡིན་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་སོང་། ང་རའི་ཁོར་ཡུག་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། སྤྱི་ཡོངས་ཀྱི་ད་འཛམ་བུ་གླིང་གི་ཚ་དྲོད་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ། ད་ནང་བཞིན་བྱས་འདུག་ཕྱིན་པ་ཡིན་ན། གཞུག་གུ་རྦད་དེ་འཛམ་བུ་གླིང་འདི་ག་ཚོད་ད་སྔོ་ལྗང་ཞེ་དྲག་མེད་པ། ད་གང་ལྟར་ཅིག་ཨ་རབ་ཀྱི་ལུང་པ་ཁ་ཤས་རྦད་ད་བྱེ་མའི་བྱེ་ཐང་རེད་འདུག་ག་ད་དེ་འདྲའི་བཟོ་འདྲ་དེ་འདྲའི་ཁོ་ཡོང་ཡག་གི་ཁོ་ཉེན་ཁ་ཞིག་འདུག་ག་བྱས་ཙང་ད་ང་ཚོ་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་སྔོ་ལྗང་ཡོང་ཡག་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་དེ་ནི་གཙོ་བོ་ཁྲིག་སེ་རིན་པོ་ཆེ་མཆོག་དང་ལ་དྭགས་ནང་ཚོགས་དང་དགོན་པའི་ཚོགས་འདུ་བཅས་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག་པ་དང་། མགོན་པོ་མཆོག་ཉིན་ཤས་རིང་སྐུ་ངལ་གསོ་བཞུགས་མཛད་པའི་རྗེས། མཛད་འཆར་ཐོག་མ་དེ་ཞི་བ་རྩེའི་གསུང་ཆོས་ར་བའི་ནང་དུ་སྤྱོད་འཇུག་ཤེས་རབ་ལེའུ་ནས་བཀའ་ཆོས་སྩལ་རྒྱུ་རེད་འདུག་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཟླ་བ་གཅིག་ཙམ་རིང་གི་བཞུགས་ཞག་སྐབས་འོ་བརྒྱལ་མེད་པའི་ཐོག་ནས་སྐུ་ལྷོད་བཞུགས་ཡོང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་གི་འདུག་སྐུ་མདུན་འདི་བཞུགས་པའི་སྐབས་ལ་དེ་ནས་རྙོག་དྲ་མེད་པ་ལ་དེ་ནས་སྐུ་མདུན་ལ་འོ་བརྒྱལ་མེད་པ་ལ་དེ་ནས་ཐུགས་སེམས་ཕལ་མཛད་དེ་ཡི་ག་ལ་དྭགས་སུ་བཞུགས་ཅེས་ཟེར་དེ་ནས་ང་ད་སྐབས་ཆེན་བསམ་སྟེ་རེ་བ་ཆེན་པོ་ཡོད་རེད། རྒྱ་ནད་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འདས་པའི་ལོ་ཤས་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ཐུབ་མེད་སྟབས། ལ་དྭགས་ཀྱི་དད་ལྡན་མང་ཚོགས་ནས་ད་རེས་སླར་ཡང་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་དང་གསུང་ཐོས་རྒྱུའི་གོ་སྐབས་བྱུང་བར་སྐལ་བ་བཟང་པོ་ཞིག་དང་བྱིན་རླབས་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་འདུག། आज मैं यहाँ पे बहुत अच्छा महसूस कर रही हूँ। यहाँ पे दलाई लामा जी आने वाले हैं, तो हमें बहुत अच्छा लग रहा है। སེམས་པ་མ་སྐྱིད་པོ་ང་མ་དགའ་བ་ན་ད་མ་ལོ་ད་གསུམ་བཞི་སྟེང་ན་ད་ཕེབས་ཟེར་ནོ་ཡི་གོ་བའི་དེ་བཅར་ཚེ་ཁོང་ཕེབས་མ་ཐུབ་པ་ད་ད་མ་སོ་ཚེ་ཅང་སོང་ད་ལ་དྭགས་ཤིག་ས་ལ། མ་སེམས་པ་སྐྱིད་པོ་སོང་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་ཚེ་ང་ཅག་དེའི་ནང་ནས་ཀོ་རོ་ན་ཟེར་ཏེ་མ་མ་འཇའ་ལ་མ་སྡུག་པོ་ད་སྐྱིད་པོ་སོང་མ་སེམས་པ་མ་སྐྱིད་པོ་ར། हमें बहुत अच्छा लग रहा है आज दलाई लामा, हाँ, बहुत अच्छा लगा है। हम आर्यन से गरकोन का। བཀའ་རྩིས་བཏང་ཡ། ཨ་ནི་དེ་ལ་དར་ལྕོག་འཐེན་ཡ། འོ་དེ་འདྲ་ཞིག་ཚང་སུ་ཡོད་རེད་ཡ། ད་སྐལ་བ་བཟང་པོ་ཞེ་པོ་ཞིག་རེད་ལ། ལ་དྭགས་ཀྱི་རྒྱལ་ས་གླེ་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་གིས་གནས་ཚུལ་མཁོ་གཏོང་ཞུས་པ་ཡིན། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་སྐོར་ཁྲིམས་འཆར་གསར་པ་ཉེ་ཆར་ངོ་སྤྲོད་བྱས་ཡོད་པ་དེའི་ནང་རྒྱ་ནག་གཞུང་གིས་བོད་དེ་ཁྲིམས་འགལ་བཙན་བཟུང་བྱས་ཏེ་ད་ལྟ་དཀའ་རྙོག་སེལ་རྒྱུ་ལྷག་ཡོད་པར་ངོས་འཛིན་བྱས་ཡོད་པ་དང་། དཀའ་རྙོག་སེལ་རྒྱུར་ལས་དོན་སྤེལ་རྒྱུ་ཡིན་པར་བརྟེན། བོད་མིའི་ཕྱོགས་ནས་དགའ་བསུ་ཞུས་ཡོད་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁ་ཉིན་ཕྱི་ལོ་2022ཀྱི་ཕྱི་ཟླ་7པའི་ཕྱི་ཚེས་13ལྷག་དཀར་གྱི་ཉིན་ཨ་རིའི་གྲོས་ཚོགས་ལ་བོད་དོན་གྱི་ཁྲིམས་སྣོན་པ་གསར་པ་ཞིག་བཟོ་རྒྱུའི་ཁྲིམས་འཆར་གསར་པ་ཞིག་འབུལ་ལམ་བྱུང་འདུག་བོད་དོན་གྱི་ཁྲིམས་འཆར་གསར་པ་དེའི་མིང་ལ། Promoting a Resolution to the Tibet-China Conflict Act ཞེས་བཏགས་གནང་འདུག་པས། བོད་སྐད་དུ་བསྒྱུར་ན་བོད་རྒྱའི་རྩོད་རྙོག་སེལ་རྒྱུའི་གྲོས་ཆོད་སྤེལ་རྒྱུའི་བཅའ་ཁྲིམས་ལྟ་བུ་ཡང་གོ་གི་འདུག་བོད་དོན་གྱི་ཨ་རིའི་ཁྲིམས་འཆར་གསར་པ་དེའི་སྐོར་ལ་འདི་ག་ནས་བཀའ་འདྲི་ཞུ་དུས། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་མཆོག་གིས་ངོ་སྤྲོད་གནང་གསལ་ལ། ད་ལན་གྱི་ཁྲིམས་འཆར་དེ་ད་སྔོན་མའི་གི་བོད་ཐོག་ལ་ཁྲིམས་འཆར་བཏོན་གནང་བ་དེ་ལས་ཤུགས་ཆེ་རུ་འགྲོ་ཆེད། གཙོ་བོ་དེ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་ཡང་ཨ་རིའི་གཞུང་གི་ངོས་ཕྱོགས་ནས་ད་ལངས་ཕྱོགས་གསལ་རུ་དང་བརྟན་རུ་འགྲོ་གི་ཡོད་པ་ཅིག་ངོས་འཛིན་ཞུ་ཆོག་ཅེས་ཞུ་འདོད་བྱུང་། ཨ་ནི་ད་ལན་གྱི་ཁྲིམས་འཆར་དེ་ནང་ལ་ཡང་ད་གཙོ་བོ་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ལབ་ན། བོད་རྒྱའི་གི་དཀའ་རྙོག་དེ་ད་ལྟའི་གི་སྐབས་ལ་སེལ་མེད་པ་ཅིག་དང་། བོད་ཀྱི་ཁྲིམས་མཐུན་གྱི་གནས་བབ་དེ་ད་ལྟའི་ཐག་གཅོད་ཟིན་རྒྱུ་ཡིན་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་ཅེས་ཞུ་འདོད་བྱུང་། བོད་རྒྱའི་རྩོད་རྙོག་སེལ་བའི་གྲོས་ཆོད་ཞིག་སྤེལ་རྒྱུའི་ཁྲིམས་འཆར་ཞུ་བ་དེ་ནི། མངའ་སྡེ་མེ་ས་ཆུ་སེཊ་ནས་མང་གཙོ་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། མངའ་སྡེ་ཊེག་སཱས་ནས་སྤྱི་མཐུན་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཀལ་མེག་ཁོལ་བཅས་ཀྱིས་གྲོས་ཚོགས་ལ་བཏང་འདུག་དེ་ཉིན་ཁོ་རང་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། བོད་དོན་གྱི་ཁྲིམས་འཆར་གསར་པ་དེ་ལ་ནང་དོན་གཙོ་བོ་གཉིས་ཡོད་པ་དང་། གཉིས་པོ་ནས་དང་པོ་ནི་བོད་རྒྱའི་རྩོད་རྙོག་སེལ་བའི་ཞི་བའི་གྲོས་ཆོད་ཞིག་སོན་ཐབས་ཀྱི་སླད་དུ། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ཡང་ན་གང་ཉིད་ཀྱི་སྐུ་ཚབ་ལ་རྒྱ་ནག་གཞུང་གིས་གྲོས་མོལ་ཞུ་དགོས་པའི་ཨ་རིའི་འབད་རྩོལ་གྱི་ཤུགས་ཆེ་རུ་གཏང་རྒྱུ་དང་། ཤུགས་ཆེ་རུ་བཏང་སྟངས་ནི། རྒྱལ་སྤྱིའི་ཁྲིམས་ཀྱི་འོག་བོད་མི་མང་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ནའི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ཚོས་བོད་མི་ལ་སོ་སོའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལོངས་སུ་སྤྱད་མེད་པ་བཟོས་ནས་ཡོད་པ་དང་། བོད་རྒྱའི་རྩོད་རྙོག་ནི་ད་དུང་མ་སེལ་ནས་བཞག་ཡོད་པ་དང་། བོད་ཀྱི་རྒྱལ་ཁབ་ཀྱི་བདག་དབང་སོགས་ཀྱི་གནས་བབ་ནི་རྒྱལ་སྤྱིའི་ཁྲིམས་གཞིར་བཟུང་གི་ཐག་གཅོད་གཞི་ནས་བྱེད་རྒྱུ་ཡིན་པ་བཅས་ཨ་རིའི་སྲིད་བྱུས་བཟོས་ནས། བོད་རྒྱ་གྲོས་མོལ་ཡོང་བའི་འབད་རྩོལ་གྱི་ཤུགས་ཆེ་རུ་གཏང་རྒྱུ་དང་། ནང་དོན་གཉིས་པ་ནི། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་མི་མང་དང་བོད་པའི་སྒྲིག་འཛུགས་ཁག་སོགས་པའི་བོད་ཀྱི་གནས་ལུགས་གནས་ཚུལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཁྱོག་བཤད་བྱས་པ་ཚོ་ལ་ཨ་རིའི་གཞུང་གི་ཡིག་ཆ་དང་བསྒྲགས་གཏམ་ཁག་གི་ནང་དུ་ཕྱིར་ལྡོག་པ་དང་ཁ་གཏད་གནང་ཡོད་པ་ཞིག་ཏན་ཏན་གནང་རྒྱུར། ཨ་རིའི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ལ་འགན་སྣོན་སྤེལ་གནང་རྒྱུ་དང་། དེ་ནས་Asia Reassurance Initiative Act of 2018ཞེས་པའི་ཁྲིམས་ཀྱིས་ཁྱབ་པའི་འགྲོ་གྲོན་བཏང་ནས། རྒྱ་མིས་བོད་ཀྱི་གནས་ལུགས་གནས་ཚུལ་འཁྱོག་བཤད་བྱས་པ་ཁག་བཅོས་རྒྱུ་དང་ཁ་གཏད་བྱས་པ་བཟོ་རྒྱུ་དང་། རྒྱ་མིས་བོད་ཀྱི་གནས་ལུགས་གནས་ཚུལ་འཁྱོག་བཤད་བྱས་པ་ཚོ་ལ་ཨ་རིའི་གཞུང་གིས་ཕྱིར་ལྡོག་པ་དང་ཁ་གཏད་གནང་པའི་གནང་སྒོ་ཁག་དང་། བོད་རྒྱའི་གྲོས་མོལ་གྱི་སྐོར་ལ་ཨ་རིའི་གྲོས་ཚོགས་ལ་ལོ་ལྟར་སྙན་ཐོ་འབུལ་ལམ་ཡོད་པ་བཟོ་རྒྱུ་སོགས་གསུངས་བཞག་ཨ་རིའི་བོད་དོན་གྱི་ཁྲིམས་འཆར་གསར་པ་དེས་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་གྱི་འགལ་ཟླའི་གནས་ལུགས་ངོ་མ་དེ་གསལ་པོ་བཟོ་རྒྱུ་དང་། ཁྲིམས་འཆར་གསར་པ་དེས་བོད་དོན་ཐད་ཀྱི་ཨ་རིའི་སྲིད་བྱུས་རྣམས་རྒྱལ་སྤྱིའི་ཁྲིམས་ཀྱི་རྩ་འཛིན་གྱི་གཞི་རྟེན་དང་ལྡན་པ་ཏན་ཏན་གནང་ནས། བོད་རྒྱའི་དཀའ་རྙོག་སེལ་རྒྱུའི་བོད་རྒྱ་གྲོས་མོལ་ཡོང་ཐབས་ཀྱི་ཨ་རིའི་སྲིད་བྱུས་ཀྱི་ནུས་པ་དང་ཤུགས་ཆེ་རུ་གཏང་རྒྱུ་སོགས་གསུངས་བཞག་ཁྲིམས་འཆར་དེ་དང་འབྲེལ་ཡོད་ཀྱི་རྒྱལ་སྤྱིའི་ཁྲིམས་ཀྱི་ཟུར་ཞིག་སྐུ་ཚབ་དོན་གཅོད་མཆོག་གིས་ངོ་སྤྲོད་གནང་བར། ད་ལྟ་བོད་དེ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་བསྡད་དུས། རྒྱ་ནག་གིས་བོད་ཐོག་ལ་བདག་དབང་དེ་ཁྲིམས་མཐུན་མིན་པ་ཅིག་གསལ་པོ་ཡིན་པ་ཅིག་རྒྱ་ནག་རང་གིས་ཤེས་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ཁྲིམས། རྒྱ་ནག་གིས་མཚན་རྟགས་བསྐྱོན་བཞག་པའི་གི་ཁྲིམས་ནང་ལ་བལྟས་པ་ཡིན་ན། བོད་ལ་རྒྱ་ནག་གིས་བཙན་བཟུང་ཕྱིན་པ་འདི་གསལ་པོ་རེད་ཅེས་ཞུ་འདོད་བྱུང་། ཁྲིམས་འཆར་དེ་གྲོས་ཚོགས་ལ་ཕུལ་མཁན་གྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝན་མཆོག་གིས་འདི་གར་ཞལ་པར་དང་དེ་བཞིན་ཡིག་ཐོག་བརྒྱུད་གསུངས་པར། ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀྱི་ཟུང་དུ་འབྲེལ་བའི་བོད་དོན་གྱི་ཁྲིམས་འཆར་འདིས་ཨ་རིའི་བོད་དོན་གྱི་སྲིད་བྱུས་རྣམས་ཀྱི་རྨང་གཞིར་རྒྱལ་སྤྱིའི་ཁྲིམས་དང་ལྡན་པ་བཟོས་ནས། ཨ་རིའི་བོད་དོན་གྱི་སྲིད་བྱུས་རྣམས་ཤུགས་ཆེ་རུ་བཏང་ཞིང་། རྒྱ་མིས་བོད་ཀྱི་སྐོར་ལ་འཁྱོག་བཤད་སྤེལ་བ་རྣམས་ཁ་གཏད་བཅག་ཡག་དང་། དམིགས་ཡུལ་ནི་བོད་ཀྱི་དཀའ་ངལ་སེལ་བའི་གྲོས་སྒྲིག་ཞིག་ཡོང་ཐབས་ལ་རེད། ཨ་མི་རི་ཀའི་གཞུང་གིས་རྟག་ཏུ་རྒྱ་ནག་གི་གཞུང་ཞབས་ཚོ་ལ་ཆ་རྐྱེན་མེད་པར་བོད་རྒྱ་གྲོས་མོལ་སླར་འགོ་བཙུགས་དགོས་པ་འགྱུར་མེད་གསུངས་ནས་ཡོད་རེད། རེད་དེ་དོན་ཕན་བྱུང་ཡོད་མ་རེད། བོད་དང་རྒྱ་ནག་གི་རྩོད་རྙོག་སེལ་བའི་ཞི་བའི་གྲོས་ཆོད་ཞིག་ཡོང་དོན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཡུན་རིང་པོ་ནས་ཐུགས་སྣང་གནང་པ་ཞིག་རེད་སོགས་གསུངས་བྱུང་། བོད་རྒྱ་གྲོས་མོལ་ནི་ཕྱི་ལོ་2010ལོར་ཆད་ནས་ད་ཆ་མི་ལོ་12འགྲོ་གི་ཡོད་རེད། ཡང་ཨ་རིའི་བོད་དོན་གྱི་ཁྲིམས་འཆར་གསར་པ་དེ་གྲོས་ཚོགས་ལ་ཕུལ་མཁན་གྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་མའི་ཁལ་མེག་ཁོལ་གྱིས་གསུངས་པར། རྒྱ་མི་དམར་ཤོག་ཚོགས་པས་1950ནང་བོད་ལ་བཙན་འཛུལ་བྱས་ནས། དུས་དེ་ནས་བོད་མི་ལ་དྲག་གནོན་བྱས་པ་སོགས་ཀྱིས། རྒྱ་མི་དམར་ཤོག་ཚོགས་པས་མི་གཞན་གྱི་ས་ཆ་ཟ་ཐབས་བྱུང་བཞིན་པ་དེ་ཚོ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དེ་ཚོའི་སྡིངས་ཆ་འགོ་ཚུགས་ཡོད་པ་དང་། རྒྱ་མི་དམར་ཤོག་ཚོགས་པས་མི་གཞན་གྱི་རང་དབང་བརྐུ་རྒྱུ་དང་། རྒྱལ་རབས་ལོ་རྒྱུས་འཁྱོག་བཤད་བྱེད་ཡ་དེ་ཚོ་ནི་ཨ་མི་རི་ཀའི་རྩ་འཛིན་དང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་མུ་མཐུད་ནས་ཉེན་ཁ་ཆགས་ཡོད་པ་དང་། ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀྱི་ཟུང་འབྲེལ་གྱི་བོད་དོན་གྱི་ཁྲིམས་འཆར་གསར་པ་དེས། བོད་མི་མང་གི་ཕུགས་བོད་མི་མང་གིས་ཐག་བཅད་ཡ་ཡོད་པ་དང་། རྒྱ་མི་དམར་ཤོག་ཚོགས་པ་ལ་བོད་ས་བཙན་འཛུལ་བྱེད་རྒྱུའི་རྒྱལ་རབས་ལོ་རྒྱུས་ཀྱི་ཁུངས་ལུང་ཚུལ་དང་ལྡན་པ་ཡོད་ལུགས་ཀྱིས་རྒྱ་མི་དམར་ཤོག་ཚོགས་པའི་སྐྱག་རྫུན་ཕྱིར་འཕེན་བྱེད་རྒྱུ་སོགས་ལ་ཕན་ཐོགས་ཀྱི་རེད་སོགས་གསུངས་བཞག། དེ་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དཀྱིལ་ཤར་མངའ་ཁུལ་དུ་ཕྱོགས་བསྐྱོད་ལ་ཕེབས་འདུག་པས། ཨི་ཟི་རལ་གྱི་འགོ་ཁྲིད་རྣམ་པར་མཇལ་འཕྲད་གནང་སྐབས་མཉམ་འབྲེལ་ཐོག་བདེ་འཇགས་ཀྱི་གྲོས་མཐུན་བཞག་གནང་བ་དང་། གཟའ་པ་སངས་ཉིན་ཕ་ལེ་སི་ཐན་གྱི་སྲིད་འཛིན་དང་མཇལ་འཕྲད་གནང་བ་མ་ཟད། སའུ་ཏི་ཨ་རེ་བྷི་ཡ་རུ་ཕེབས་རྒྱུ་ཡིན་པ་རེད། བདུན་ཕྲག་འདིར་སྲིད་འཛིན་ཇོ་བྷའི་ཌེན་དཀྱིལ་ཤར་མངའ་ཁུལ་གྱི་ཕྱོགས་བསྐྱོད་ནས་ཐེངས་དང་པོ་ཨི་ཟི་རལ་ལ་ཕེབས་ཡོད་པ་རེད། གྲོང་ཁྱེར་ཐེལ་ཨ་བིབ་ནས་ཨི་ཟི་རལ་གྱི་བདེ་འཇགས་ལ་རྒྱབ་སྐྱོར་གནང་རྒྱུ་ཁས་ལེན་བསྐྱར་དུ་གནང་འདུག། Israel's security, including partnering with Israel on the most cutting-edge defense systems in the world. ཨི་ཟི་རལ་གྱི་བདེ་འཇགས་ལ་ཨ་མི་རི་ཀའི་ཁས་ལེན་འགྱུར་བ་མེད་པ་ཡོད་པ་བསྐྱར་དུ་ང་ཚོས་གཏན་འཁེལ་བྱེད་རྒྱུ་ཡིན་ལ། འཛམ་གླིང་ནང་ནས་རྒྱལ་སྲུང་མ་ལག་ཚད་མཐོ་ཤོས་བཟོ་སྐྲུན་བྱེད་ཆེད་ང་ཚོས་ཨི་ཟི་རལ་དང་མཉམ་ལས་བྱེད་རྒྱུ་ཡིན། ཨ་མི་རི་ཀས་ཨི་ཟི་རལ་ལ་ཌོ་ལར་ཐེར་འབུམ་མང་པོ་སྤྲད་དེ་བཟོས་པའི་ལྕགས་སྒྲོམ་དང་ལྕགས་ཀྱི་ཀ་བ་ཞེས་པ་མེ་ཤུགས་འཕུར་མདའ་འགོག་བྱེད་ཀྱི་མ་ལག་འཕྲུལ་ཆས་རྣམས་སྲིད་འཛིན་ཇོ་བྷའི་ཌེན་ལ་སྤྱན་འབུལ་ཞུས་ཡོད་ཅིང་། ཨི་ཟི་རལ་ལི་བརྙན་འཕྲིན་གསར་ཁང་ལ་བཅར་འདྲི་དང་ལེན་གནང་པའི་སྐབས་ལ་སྲིད་འཛིན་བྷའི་ཌེན་གྱིས་ཨི་རན་གྱི་ཁ་མ་ཉན་ན་མཐའ་མའི་ཐབས་ལམ་དྲག་པོ་བྱེད་རྒྱུ་ཡིན་གསུངས་ཡོད་པ་རེད། སྲིད་འཛིན་བྷའི་ཌེན་དཀྱིལ་ཤར་མངའ་ཁུལ་དུ་ཕེབས་པ་ནི་ཨི་ཟི་རལ་ལ་མཚོན་ན་ཨ་རབ་རྒྱལ་ཁབ་རྣམས་དང་འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུའི་དུས་ཚོད་བཟང་པོ་ཤར་ཡོད་པ་རེད། སྲིད་འཛིན་བྷའི་ཌེན་དང་ཨི་ཟི་རལ་གྱི་གནས་སྐབས་རིང་གི་སྲིད་བློན་ཡེར་ལེ་ཕིད་ཀྱིས་མཉམ་འབྲེལ་གསལ་བསྒྲགས་ལ་མཚན་རྟགས་བསྐྱོན་ཡོད་པ་དེའི་ནང་ཨ་མི་རི་ཀས་ཨི་ཟི་རལ་གྱི་རྒྱལ་སྲུང་གི་ནུས་པ་ཤུགས་ཆེ་རུ་གཏོང་ཆེད་ཨ་མི་རི་ཀའི་ཁས་ལེན་འགྱུར་བ་མེད་པ་བསྐྱར་ཟློས་གནང་ཡོད་པ་དང་། ནམ་ཡང་ཨི་རན་ལ་རྡུལ་ཕྲན་མཚོན་ཆ་མ་ཐོབ་པ་བྱེད་རྒྱུ་ནི་ཁས་ལེན་གྱི་དོན་དག་གཙོ་བོ་ཡིན་པ་དང་། དེའི་ཆེད་དུ་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ནུས་པ་ཡོད་ཚད་བེད་སྤྱོད་གཏོང་རྒྱུར་གྲ་སྒྲིག་ཡོད་ཅེས་བཀོད་ཡོད་པ་རེད། ཕྱོགས་བསྐྱོད་འདིའི་སྐབས་སུ་ཨི་ཟི་རལ་ལི་ཕྱོགས་ནས་སྲིད་འཛིན་ཁྲོམ་སྐབས་སུ་ཨེ་བྷ་ར་ཧམ་གྲོས་མཐུན་བཞག་པ་བཞིན་ཨི་ཟི་རལ་དང་ཨ་རབ་རྒྱལ་ཁབ་རྣམས་ཀྱི་དབར་བདེ་འཇགས་དང་དཔལ་འབྱོར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་གྲོས་བསྡུར་གནང་ཡོད་པ་དང་། ལྷག་པར་དུ་དཀྱིལ་ཤར་ནས་ཨི་རན་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བཀག་འགོག་བྱེད་རྒྱུར་རྒྱལ་སྤྱིའི་མནའ་འབྲེལ་མཐུན་ཚོགས་བསྐྱར་གསོ་བྱེད་རྒྱུ་ཡིན་པ་རེད། སའུ་ཏི་ཨ་རེ་བྷི་ཡར་ཕེབས་པའི་སྐབས་ལ་སྤྱིར་འགྲོ་བ་མིའི་ཐོབ་ཐང་སྐོར་སྲིད་འཛིན་བྷའི་ཌེན་གྱིས་གླེང་སློང་གནང་རྒྱུ་བརྡ་བཏང་ཡོད་ཀྱང་། ཐད་ཀར་ཨ་རིའི་ཝ་ཤིང་ཊོན་ཕོ་སི་གསར་ཤོག་གི་རྩོམ་པ་པོ་ཇ་མཱལ་ཁ་ཤོ་ཅི་བསད་པ་དེའི་སྐོར་སའུ་ཏི་རྒྱལ་སྲས་མོ་ཧ་མད་བིན་སལ་མཱན་དང་མཇལ་འཕྲད་སྐབས་གླེང་སློང་གནང་རྒྱུ་ཁས་ལེན་གསལ་པོ་གནང་མེད་པ་རེད། སྲིད་འཛིན་བྷའི་ཌེན་གྱིས་གཟའ་པ་སངས་ཉིན་ཕ་ལེ་སི་ཐན་གྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་དང་། ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་རྩོད་རྙོག་གི་ཐད་ལ་སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ལ་མོས་མཐུན་གནང་གི་ཡོད་པ་རེད། Of freedom, prosperity, and democracy for Israelis and Palestinians alike. ངའི་ལྟ་ཚུལ་བྱས་ན་མ་འོངས་པར་ཕྱོགས་གཉིས་ཀར་རང་དབང་དང་འཕེལ་རྒྱས། དམངས་གཙོ་འདྲ་མཉམ་ཆགས་པ་ལ་ཐབས་ལམ་དེ་རྩེ་གྲ་མཐོང་གི་ཡོད། དེང་སྐབས་ཨ་མི་རི་ཀར་མོ་ཊའི་སྣུམ་སོགས་ཟས་གོང་མུ་མཐུད་དུ་འཕར་བའི་སྐབས་འདིར་སྲིད་འཛིན་ཇོ་བྷའི་ཌེན་སྣུམ་གྱི་གཏེར་ཁ་ཕྱུག་པོ་ཡོད་ས་སའུ་ཏི་ཨ་རེ་བྷི་ཡར་ཕེབས་ཀྱི་ཡོད་པ་རེད། སྲིད་འཛིན་བྷའི་ཌེན་སའུ་ཏི་རྒྱལ་ཁམས་ལ་ཕེབས་པའི་སྐབས་ལ་ཨ་མི་རི་ཀའི་དཀྱིལ་ཤར་མངའ་ཁུལ་གྱི་བདེ་འཇགས་ལ་གནད་འགག་ཆགས་པའི་འབྲེལ་ལམ་གལ་ཆེན་ཞིག་ཡག་ཏུ་གཏོང་རྒྱུའི་གོ་སྐབས་ཡིན་པ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་མཐོང་གི་ཡོད་པ་རེད། གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱོགས་བསྐྱོད་འདིའི་སྐབས་སུ་གནད་དོན་མང་པོ་སྒྲུབ་རྒྱུ་ཡོད་པའི་ཐོག་ལ་གསར་འགོད་རང་དབང་ལ་ཐུག་པའི་སྐབས་གསར་འགོད་པ་གཉིས་བསད་པའི་དོན་རྐྱེན་སྐོར་སྲིད་འཛིན་བྷའི་ཌེན་གྱིས་ཐད་ཀར་གླེང་སློང་གནང་མིན་ནི་རིན་ཐང་དང་འབྲེལ་བའི་གནད་དོན་ཆགས་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་རེས་གཟའ་ལྷག་པའི་ཉིན་ལ་ཐེ་ལི་ཝེབ་ལ་འབྱོར་ནས་ཉིན་བཞི་རིང་གི་འཚམས་གཟིགས་འགོ་ཚུགས་ཡོད་ཅིང་། ད་ལན་སྲིད་འཛིན་ཁོང་སོ་ཏི་ཨ་རི་བི་ཡ་ལ་མ་ཕེབས་སྔོན་ལ་ཨི་སི་རེལ་དང་པ་ལི་སི་ཐན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་དང་ཐུག་འཕྲད་གནང་འཆར་ཡོད་པ་རེད། ཨི་སི་རེལ་དང་ས་ཁུལ་བརྟན་ལྷིང་གི་གནད་དོན་ནི་ད་ལན་མི་ཚོའི་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད་པ་དང་། སྲིད་དོན་དབྱེ་ཞིབ་པ་འགས་སྲིད་འཛིན་བྷའི་ཌེན་མཆོག་དཀྱིལ་ཤར་ས་ཁུལ་དུ་ཕེབས་པ་དེས་ཨི་སི་རེལ་དང་སོ་ཏི་ཨ་རི་བི་ཡ་རྒྱལ་ཁབ་གཉིས་བར་གྱི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་རེ་བ་བཅང་གི་ཡོད་པ་རེད། འོན་ཏེ་སྲིད་འཛིན་བྷའི་ཌེན་མཆོག་མོ་ཧ་མད་བིན་སལ་མན་ཡོད་པའི་ཚོགས་འདུ་ཞིག་གི་ཐོག་ཏུ་མཉམ་ཞུགས་གནང་ཡོད་པ་དང་། བྱེད་སྟངས་དེ་ནི་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་སྣང་མེད་བཏང་བའི་བྱེད་སྟངས་ཤིག་རེད་ཅེས་ད་ལྟ་མི་ཚོས་སྐྱོན་བརྗོད་དྲག་པོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གི་བྱེད་སྟངས་དེ་ནི་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་སྣང་མེད་བཏང་བའི་བྱེད་སྟངས་ཤིག་རེད། དེས་འགྲོ་བ་མིའི་ཐོབ་ཐང་དེ་ཆབ་སྲིད་ཀྱི་ཤུགས་རྐྱེན་དང་མཇུག་འབྲས་སོགས་ལ་དམིགས་ནས་ཚོང་ཟོག་ལྟ་བུ་བརྗེ་རེས་བྱེད་ཆོག་པའི་སྣང་བ་སྟེར་གྱི་ཡོད་པ་དང་། དེ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པའི་རྗེས་ལ། སྲིད་འཛིན་ཁོང་གིས་འཛམ་བུ་གླིང་ལ་ཁས་ལེན་གནང་བ་དེ་ཚོས་དོན་ཐོག་འཁྱོལ་མེད་པ་ཞིག་མཚོན་གྱི་ཡོད་རེད། Outcome, output, it in many ways shatters. དེ་ཡང་སོ་ཏི་ཨ་རི་བི་ཡ་ནང་དུ་འཚམས་གཟིགས་ཕེབས་པ་དེ་ནི་སྲིད་འཛིན་ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བཞིན་ཨ་རི་ཡི་ཕྱི་སྲིད་འཐབ་ཇུས་ཀྱི་ལྟེ་བར་འཛིན་ཡོད་པའི་དམ་བཅའ་དེ་ཕྱིར་འཐེན་གནང་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། 2018་ལོར་པ་ལི་སི་ཐན་རིགས་རྒྱུད་ཡིན་པའི་ཨ་རིའི་གསར་འགོད་པ་ཤེ་རི་ཨ་པུ་ཨ་ཁི་ལེ་དང་ཝ་ཤིང་ཊོན་ཕོ་སི་ཊི་གསར་ཁང་གི་རྩོམ་སྒྲིག་པ་ཇ་མ་ཁ་ཤོ་གི་གཉིས་དམར་གསོད་བཏང་བའི་དོན་རྐྱེན་དེ་ལ་ཡང་འགན་མ་འཁུར་བའི་རྣམ་འགྱུར་ཅིག་ལ་བརྩི་གི་ཡོད་པ་རེད། You know, I think this is terribly disappointing for Saudi Arabia's human rights defenders. ངས་བསམ་ན་སྲིད་འཛིན་གྱི་བྱེད་སྟངས་འདིས་ད་ལྟ་སོ་ཏི་ཨ་རི་བི་ཡ་དང་སོ་ཏི་ཨ་རི་བི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན། དེ་བཞིན་དམངས་ཁྲོད་རྩ་འཛུགས་ཀྱི་དབུ་ཁྲིད་ཚོ་ལ་བློ་ཕམ་ཆེན་པོ་བྱུང་ཡོད་པ་རེད། གཞན་ཡང་འཐབ་ཇུས་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་། ངས་བསམ་ན་བྱེད་སྟངས་དེ་ནི་རྣམ་དཔྱོད་ལྡན་པའི་བྱེད་སྟངས་ཤིག་མ་རེད་ལ། དེ་ཨ་མི་རི་ཀ་ལ་ཁེ་ཕན་གང་ཡང་མེད་པ་ཞིག་རེད། དེ་སྔོན་ཨ་མི་རི་ཀ་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སོ་ཏི་རྒྱལ་པོ་ཡིས་གསར་འགོད་པ་ཁ་ཤོ་གི་དམར་གསོད་བཏང་བའི་བདེན་པ་ཤེས་རྟོགས་བྱུང་ཡོད་ཀྱང་། སོ་ཏི་རྒྱལ་པོ་ཡིས་དེ་ལ་ངོས་ལེན་བྱས་མེད་པ་རེད། གཞན་ཡང་ད་ལོའི་སྤྱི་ཟླ་5་པའི་ཚེས་11་ཉིན། ངས་བསམ་ན་སྲིད་འཛིན་གྱི་བྱེད་སྟངས་འདིས་ད་ལྟ་སོ་ཏི་ཨ་རི་བི་ཡ་དང་སོ་ཏི་ཨ་རི་བི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན། དེ་བཞིན་མང་ཁྲོད་རྩ་འཛུགས་ཀྱི་དབུ་ཁྲིད་ཚོ་ལ་བློ་ཕམ་ཆེན་པོ་བྱུང་ཡོད་པ་རེད། གཞན་ཡང་ཐབས་ཇུས་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་། ངས་བསམ་ན་བྱེད་སྟངས་དེ་ནི་རྣམ་དཔྱོད་ལྡན་པའི་བྱེད་སྟངས་ཤིག་མ་རེད་ལ། དེ་ཨ་མི་རི་ཁ་ལ་ཁེ་ཕན་གང་ཡང་མེད་པ་ཞིག་རེད། དེ་སྔོན་ཨ་མི་རི་ཁ་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སོ་ཏི་རྒྱལ་པོ་ཡིས་གསར་འགོད་པར་ཁ་ཤུགས་ཀྱིས་དམར་གསོད་བཏང་བའི་བདེན་དཔང་ཤེས་རྟོགས་བྱུང་ཡོད་ཀྱང་། སོ་ཏི་རྒྱལ་པོ་ཡིས་དེ་ལ་ངོས་ལེན་བྱས་མེད་པ་རེད། That seems to have been much less of a push to do that with. གཞན་ཡང་ད་ལོའི་སྤྱི་ཟླ་5་པའི་ཚེས་11་ཉིན་ལ་ཨི་སི་རེལ་གྱིས་ཝེསྟ་བྷང་ལ་གཏོར་རྒོལ་བཏང་བའི་ཟིང་འཁྲུག་ཁྲོད་དུ། པ་ལི་སི་ཐན་རིགས་རྒྱུད་ཡིན་པའི་ཨ་རིའི་གསར་འགོད་པ་ཤེ་རིན་ཨ་པུ་ཨ་ཁི་ལི་དམར་གསོད་བཏང་ཡོད་པ་དང་། ད་ལྟ་འདས་པོ་ཁོང་གི་ནང་མི་ཚོས་ཇེ་རུ་སི་ལེམ་ས་གནས་ལ་སྲིད་འཛིན་བྷའི་ཏིན་མཆོག་དང་མཇལ་འཕྲད་བྱུང་རྒྱུའི་རེ་བ་བཏོན་ཡོད་པ་རེད། ད་ལན་བྷའི་ཏིན་མཆོག་སྲིད་འཛིན་གྱི་གོ་གནས་བཞེས་ནས་ཐེངས་དང་པོར་དཀྱིལ་ཤར་ས་ཁུལ་དུ་ཕེབས་པ་དེ་ལ་དཀའ་ངལ་མང་དག་ཅིག་འཕྲད་སྲིད་པ་དང་། འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཚོགས་པ་སྒྲིག་འཛུགས་ཁག་གིས་སྲིད་འཛིན་གྱི་གསུང་བཤད་ཀྱི་ནང་དོན་དང་། ཁོང་མི་སུ་དང་མཇལ་འཕྲད་གནང་མིན་སོགས་གང་ཅིའི་ཐད་ནས་དམིགས་བསལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཤྲི་ལང་ཀའི་སྲིད་འཛིན་གྱི་ཕོ་བྲང་དུ་ངོ་རྒོལ་བ་རྣམས་ཀྱིས་བཙན་འཛུལ་དྲག་པོ་བྱས་པའི་རྗེས་ལ། སྲིད་འཛིན་གོ་ཏྲ་བྷ་ཡ་རཱ་ཇ་པ་ས་ཉེ་འགྲམ་གྱི་མཱལ་དིབས་གླིང་ཕྲན་བརྒྱུད་སིང་ག་པོར་དུ་བྲོས་བྱོལ་དུ་ཕེབས་ཡོད་པ་དང་། རྩ་དགོངས་ཞུས་པའི་རྗེས་ལ། སྲིད་བློན་བི་ཀ་ར་མ་སིང་གེ་གིས་ལས་ཚབ་སྲིད་འཛིན་གནང་རྒྱུ་དམ་བཅའ་ཕུལ་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་ཡང་རོའི་ཊར་གསར་ཁང་ནས་ཁ་སང་རེས་གཟའ་ཕུར་བུ་ཉིན་ལ་གནས་ཚུལ་སྤེལ་གསལ། གནས་ཚུལ་ཤེས་རྟོགས་བྱུང་མཁན་གཅིག་གིས་བརྗོད་དོན་ལྟར་ན། སྲིད་འཛིན་རཱ་ཇ་པག་ས་རེས་གཟའ་ཕུར་བུ་ཉིན་གྱི་དགོང་དྲོ་ཙམ་ལ་སིང་ག་ཕོར་ནང་དུ་སླེབས་མ་ཐག་སྲིད་འཛིན་ཁོང་གིས་སིང་ག་ཕོར་ལ་གནས་བཞུགས་སི་རི་ལང་ཀ་མཐོ་རིམ་དཔོན་པོ་ཞིག་བརྒྱུད་ནས་གྲོས་ཚོགས་ལ་རྩ་དགོངས་ཞུ་ཡིག་ཞིག་ཕུལ་ཡོད་པ་དང་། གྲོས་ཚོགས་ཀྱིས་རྩ་དགོངས་ཞུ་ཡིག་དེ་ལ་བརྟག་དཔྱད་ར་འཕྲོད་བྱུང་རྗེས། དེ་རིང་རེས་གཟའ་པ་སངས་ཉིན་ལ་དངོས་སུ་ཕྱིར་བསྒྲགས་བྱ་རྒྱུ་རེད་འདུག་དེ་ཡང་སི་རི་ལང་ཀ་གཞུང་འབྲེལ་མི་སྣས་བརྗོད་དོན་ལྟར་ན། སྲིད་འཛིན་རཱ་ཇ་པག་ས་ཁོང་དཔལ་འབྱོར་ཉམས་ཉེས་བྱུང་བཅུག་པའི་རྐྱེན་ལས་མི་མང་གིས་ངོ་རྒོལ་བྱས་པའི་ཟིང་འཁྲུག་ལས་གཡོལ་ཐབས་ཆེད་དུ་ཚེས་13་ཉིན་ལ་ཕྱིར་ཉེན་གཡོལ་དུ་ཕེབས་དགོས་བྱུང་ཡོད་པ་དང་། སྲིད་འཛིན་རཱ་ཇ་པག་ས་ཁོང་ད་ལན་ཉེན་གཡོལ་དུ་ཕེབས་པ་དེ་ནི་རཱ་ཇ་པག་ས་ཁྱིམ་རྒྱུད་ཀྱིས་མི་ལོ་20་ཙམ་གྱི་རིང་ལ་བཟུང་བའི་སྲིད་དབང་དེ་བཞིན་མཇུག་བསྒྲིལ་ཡོད་པ་མཚོན་ཡོད། དེ་ཡང་སྲིད་འཛིན་རཱ་ཇ་པག་ས་ཁོང་ཉེན་གཡོལ་དུ་ཕེབས་པ་ཙམ་གྱིས་མི་མང་ངོ་རྒོལ་བ་ཚོ་ལ་འདོད་བློ་ཁེངས་མེད་པ་དང་། ཁོང་རེས་གཟའ་ལྷག་པའི་ཉིན་གྱི་སྔོན་ལ་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡི་ཁས་ལེན་བྱས་ཡོད་ཀྱང་། རྩ་དགོངས་ཞུས་མེད་པ་མ་ཟད། ལྷག་པར་དུ་སྲིད་འཛིན་ཁོང་གིས་རེས་གཟའ་ལྷག་པའི་ཉིན་ལ་སྲིད་བློན་ལས་ཐོག་ཝི་ཀྲེམ་སིང་དེ་སྲིད་འཛིན་ལས་ཚབ་ལ་བསྐོ་གཞག་བྱ་རྒྱུ་ཡི་ཐག་གཅོད་དེས་མི་ཚོ་ལ་ཁོང་ཁྲོ་ཆེན་པོ་ལངས་ཀྱི་ཡོད་པ་རེད། ང་ཚོས་སྲིད་གཞུང་གི་ཁང་པ་ནང་ལ་འཛུལ་ནས་ངོ་རྒོལ་བྱེད་པའི་དམིགས་ཡུལ་དེ་འགྲུབ་སོང་། དེ་བས་ད་ལྟ་ང་ཚོས་མུ་མཐུད་ནས་སྲིད་གཞུང་གི་ཁང་པ་དེ་ཚོའི་ནང་ལ་ངོ་རྒོལ་བྱེད་པའི་དགོས་པ་མི་འདུག་ལ། ང་ཚོས་ཕྱི་རུ་ལོག་པ་ཡིན། ང་ཚོས་སྲིད་གཞུང་གི་ཁང་པ་ནང་འཛུལ་ནས་སྲིད་དབང་བཟུང་འདོད་མེད། ང་ཚོས་སྲིད་དབང་དེ་མེད་པ་བཟོ་རྒྱུའི་དམིགས་ཡུལ་ཁོ་ན་རེད། སྲིད་འཛིན་རཱ་ཇ་པག་ས་ད་ལྟ་རྒྱལ་ཁབ་འདི་ནས་ཕྱི་རུ་བྲོས་ཚར་བ་རེད། དེ་བས་ད་ལྟ་ཁོ་ལ་དབང་ཆ་གང་ཡང་ཡོད་མ་རེད། དེ་བས་ང་ཚོས་ད་ལྟ་སྲིད་གཞུང་གི་ཁང་པ་ནས་ཕྱིར་འཐེན་བྱས་པ་ཡིན། ངོ་རྒོལ་བ་བརྒྱ་ཕྲག་འགའ་ཞིག་སྲིད་བློན་གཞུང་ལས་ཁང་གི་ཕྱི་ལ་འདུ་འཛོམས་ཀྱིས་སྲིད་བློན་ཁོང་གང་མགྱོགས་ལས་གནས་ནས་རྩ་དགོངས་ཞུ་དགོས་པའི་སྐད་འབོད་བརྒྱབ་ཡོད་པ་དང་། ཉེན་རྟོག་པ་ཚོས་ངོ་རྒོལ་བ་ཚོ་ལ་བཀག་འགོག་བྱས་ཡོད་ཀྱང་། ངོ་རྒོལ་བ་མི་བཅུ་གྲངས་ཤིག་སྲིད་བློན་གཞུང་ལས་ཁང་ནང་དུ་འཛུལ་ནས་སྲིད་བློན་གནས་དབྱུང་གཏང་དགོས་པའི་སྐད་བརྒྱབ་ཡོད་པ་རེད། སྲིད་གཞུང་གིས་ཟིང་འཁྲུག་ཞི་ལྷོད་ཡོང་ཆེད་རེས་གཟའ་ཕུར་བུ་ཉིན་གྱི་ཉིན་གུང་ཙམ་ནས་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་བར་དུ་ཁོ་ལོམ་པོ་ས་གནས་ལ་མི་རྣམས་ཀྱི་འགྲོ་འོང་བཀག་སྡོམ་བྱས་འདུག་སིང་ག་པོར་རྒྱལ་ཁབ་ནི་སྲིད་འཛིན་རཱ་ཇ་པག་ས་ཁོང་གནས་སྐབས་རིང་ཉེན་གཡོལ་བྱེད་ས་ཆགས་ཡོད་པ་ཙམ་ལས། སིང་ག་པོར་ཕྱི་སྲིད་ལས་ཁུངས་ཀྱིས་རཱ་ཇ་པག་ས་ལ་མི་སྒེར་ཐོག་ནས་སིང་ག་པོར་ནང་དུ་ཡོང་ཆོག་པའི་ཆོག་མཆན་སྤྲད་ཡོད། ཡིན་ནའི་རཱ་ཇ་པག་ས་ཁོང་ཆབ་སྲིད་སྐྱབས་བཅོལ་ཞུས་མེད་པ་དང་སྐྱབས་བཅོལ་གྱི་ཆོག་མཆན་ཐོན་མེད། སིང་ག་པོར་གྱིས་ནམ་རྒྱུན་སྐྱབས་བཅོལ་རིགས་དེ་ཚོ་ལ་ཆོག་མཆན་སྤྲོད་ཀྱི་མ་རེད་ཅེས་བརྗོད་འདུག་ད་ལྟ་སི་རི་ལང་ཀ་རྒྱལ་ཁབ་ནང་དུ་དཔལ་འབྱོར་གྱི་ཉམས་ཉེན་ཆེན་པོ་འབྱུང་བཞིན་ཡོད་པའི་གནས་སྟངས་འོག་ཏུ། སྲིད་གཞུང་གསར་པ་ཞིག་འཛུགས་རྒྱུ་དེ་ལ་འགྲན་སློང་ཆེན་པོ་ཡོད་པ་དང་། གྲོས་ཚོགས་ཀྱིས་ཟླ་བ་འདིའི་ཚེས་20་ཉིན་ལ་སྲིད་འཛིན་གསར་པ་ཞིག་འདེམས་བསྐོ་བྱ་རྒྱུ་ཡིན་པ་མོས་མཐུན་བྱུང་ཡོད་ཀྱང་། ད་ལྟ་གྲོས་ཚོགས་ནང་དུ་སྲིད་འཛིན་རཱ་ཇ་པག་ས་ཕྱོགས་གཏོགས་ཀྱི་གདན་གྲངས་མང་ཤོས་ཆགས་ཡོད་པས། སྲིད་འཛིན་གསར་པ་ཞིག་གང་མགྱོགས་འདེམས་བསྐོ་ཡོང་ཁག་པོ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེང་སྐབས་བོད་ཀྱི་ནག་ཆུ་ཁུལ་དུ་རྒྱ་ནག་གཞུང་གིས་ཞིབ་བཤེར་བྱེད་རྒྱུ་མང་དུ་བཏང་སྟེ། མང་ཚོགས་ལ་སུན་པོ་དང་དམ་དྲག་སྔར་ལས་ཆེ་བ་བྱེད་བཞིན་ཡོད་པ་སོགས་ཀྱི་སྐོར་གྱི་གནས་ཚུལ་སྙིང་བསྡུས་བྱས་པ་གཤམ་ལ་གཟིགས་རོགས་གནང་། དེང་སྐབས་རྒྱ་ནག་གཞུང་གིས་ནག་ཆུ་ས་ཁུལ་གྱི་གྲོང་ཁྱེར་དང་གྲོང་སྡེའི་འབྲོག་སྡེ་ས་ཆ་གཙོས་པའི་ས་གནས་མང་པོར་ཉི་མ་100་རིང་གི་དྲག་རྡུང་འགུལ་སྐྱོད་ཟེར་བ་ལས་འགུལ་སྤེལ་ནས། བོད་མི་རྣམས་ལ་སྔར་ལྷག་སུན་གཙེར་དང་ཞིབ་བཤེར་བྱེད་བཞིན་པ་རེད་འདུག་སྤྱི་ཟླ་6་པ་ནས་སྤྱི་ཟླ་10་པ་བར་ས་ཆ་མང་པོར་ཉེན་རྟོག་པ་དང་དམག་མི་བཀྲམ་སྟེ། མི་མང་ལ་ཞིབ་བཤེར་བྱེད་པའི་སྐབས་ལ་མི་མང་གི་ལག་ཐོགས་ཁ་པར་སྔོག་པ་དང་། བཙན་བྱོལ་བོད་པའི་སྤྱི་ཚོགས་ཡང་ན་བོད་ཕྱི་ལོགས་དང་འབྲེལ་བ་ཡོད་མེད་རྩད་གཅོད་བྱས་པ། གོང་ས་མཆོག་གི་སྐུ་པར་ཡོད་པ་བོད་མི་ཡོད་ན་ལམ་སེང་འཛིན་བཟུང་བྱེད་ཀྱི་ཡོད་འདུག་ གཟའ་ཟླ་བའི་ཉིན་གཡུ་སྒྲོན་ཟེར་བ་བུ་མོ་རང་ལོ་20་སོན་པ་ཞིག་བོད་རང་སྐྱོང་ལྗོངས་ཁོངས་ནག་ཆུ་ས་ཁུལ་ཨ་མདོ་རྩ་རིང་གྲོང་རྡལ་ནས་ནང་ནས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ལྷ་སར་བཀག་ཉར་བྱས་པ། ཁོང་ནི་གོང་ས་མཆོག་གི་སྐུ་པར་ཉར་ནས་འཛིན་བཟུང་བྱས་པ་འཛུམ་དཀར་གྱི་གཅུང་མོ་ཡིན་འདུག། ཡོ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་སི་རུ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་གྲོས་ཚོགས་ཀྱི་ཉེ་འཁྲིས་ལ་ཡོད་པའི་སོལ་ཝེ་དཔེ་མཛོད་ཁང་དུ་ཡོ་རོབ་གྲོས་ཚོགས་ཀྱི་སྐུ་མགྲོན་རྣམ་པའི་གྲོས་ཚོགས་ཚོགས་དུས་ལ་གཞིགས་ཏེ། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐབས་ལ། ཕྱི་སྲིད་མི་སྣ་དང་ཡོ་རོབ་གྲོས་ཚོགས་དང་སྦེལ་ཇམ་གྲོས་ཚོགས་ཀྱི་འཐུས་མི་གཙོ་བྱས་པའི་སྐུ་མགྲོན་100་བརྒལ་བ་ཕེབས་འདུག། མཛད་སྒོར་སྐུ་ཚབ་དོན་གཅོད་རིག་འཛིན་རྒན་ཁང་ལགས་ཀྱིས་གོང་ས་མཆོག་དང་བོད་མི་མང་ལ་ཁོང་རྣམ་པས་མུ་མཐུད་དུ་མཛའ་མཐུན་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག། དེ་ནས་ཧྥ་རན་སི་ཨིན་ཧྥོ་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། ཧྥ་རན་སི་ནུབ་བྱང་ནོར་མན་ཌིའི་རྒྱ་མིའི་ཟ་ཁང་ཞིག་ཏུ་ཁ་ལག་བཀྱག་མཁན་ཚུལ་ཁྲིམས་ཞུ་མཁན་བོད་མི་ཞིག་ལ་གྲི་བཙུགས་པའི་རྨས་སྐྱོན་བྱུང་རྗེས་འདས་གྲོངས་ཕྱིན་ཡོད་པ་རེད། མི་བསད་དོན་རྐྱེན་གནས་སྟངས་ག་འདྲའི་འོག་བྱུང་ཡོད་མིན་ཞིབ་འཇུག་བྱེད་བཞིན་ཡོད་པ་ས་གནས་གསར་ཁང་ལ་གནས་ཚུལ་ཡོང་ཁུངས་ཀྱིས་བཤད་འདུག་པ་དང་། དོགས་ཡོད་མི་ཨང་དང་པོ་གཙོས་པའི་མི་གསུམ་བཀག་ཉར་འོག་ཡོད་འདུག། ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པས་གསལ་བསྒྲགས་སྤེལ་བར་གཞིགས་ན། བོད་མི་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད་སོགས་ཀྱི་ལས་འགུལ་སྤེལ་འཆར་འདུག། ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།